སྨིན་པའི་སྐབས་ཅི་ཞིག་བཤད་རྩིས་ཡོད་ཟེར། ཨ་ནི་ལོ་ཚད་སྨིན་པ་ལབ་ན་ཁ་སང་ངས་ག་ལབ་སོང་། ཆེན་པོ་ཆགས་པ། Yeah, getting old. ལོ་ཆེན་པོ་ཆགས་པ་ར། You are grown up. Sprout. ལོ་ཆེན་པོ་ཆགས་པ། ཡ་ཆེན་པོ་ཆགས་པ་ལབ་ཀྱི་ར། ཨ་ནི་ཁྱོད་རང་ལོ་ཆེན་པོ་ཆགས་པའི་སྐབས་སུ་ཁྱོད་རང་ག་རེ་བྱེད་ཡ་འཆར་གཞི་ཡོད། ཁྱོད་རང་དམིགས་ཡུལ་ག་རེ་ཡོད། ཁྱོད་རང་རེ་བ་ག་རེ་ཡོད་ཟེར་ར། ག་རེ་བྱེད་ཡ་ཡིན་ཟེར། ཁྱོད་རང་ཆེན་པོ་ཆགས་ན། ཨ་ནི་དང་པོ་ལན་ཐུང་ཐུང་ཞིག་བརྒྱབ་སོང་ར། ཞིང་པ་ལབ་སོང་ར། Farmer. ཞིང་པ་ལབ་ན་ག་རེ་རེད། གྲོ་འབྲས་ནས་སྲན་མ་དེ་འདྲས་བཏབ་ནས་ཞིང་ཁ་ལས་ཀ་དེ་ཚོ་ལས་ནས་དེ་ལ་ག་ལབ་རེད། ཞིང་པ་ལབ་ར། Farmer, peasant. ཨ་ནི་ཞིང་པ། ང་ཞིང་པ་བྱེད་རྩིས་ཡོད་ར། ང་ཆེན་པོ་ཆགས་ན་ཞིང་པ་བཟོ་གི་ཡིན། ང་ལོ་ཚད་སྨིན་པའི་སྐབས་ཞིང་པ་བྱེད་རྩིས་ཡོད། ང་ལོ་དེ་ས་ཆེན་པོ་ཆགས་སོང་ན་ང་ཞིང་པ་བཟོ་གི་ཡིན་ཟེར་ར། Farmer. ཞིང་ཁ་ལས་ཀ་ལས་མཁན་བཟོ་གི་ཡིན། ང་ལོ་ཚད་སྨིན་པའི་སྐབས་ཞིང་པ་སྟོབས་འབྱོར་ཅན་ཞིག་བྱེད་རྩིས་ཡོད། ཨ་ནི་སྟོབས་འབྱོར་ཅན་ལབ་ན་ག་ལབ་སོང་། ངས་ rich man. རྒྱུ་ཕྱུག་པོ། ཧ་གོ་སོང་། ཞིང་ཁ་ལས་ཀ་ལས་མཁན་དེ་ཚོ་རྒྱུ་ཕྱུག་པོ་ཆགས་ཡོད་ར། ང་ཞིང་པ་སྟོབས་འབྱོར་ཅན། ཞིང་པ་རྒྱུ་ཕྱུག་པོ་ཞིག་བཟོ་ཡ་ཡིན་འཆར་གཞི་ཡོད་ཟེར་ར། ཨ་ནི་ད་ག་རང་དྲི་བ་གཅིག་པ་གཅིག་རྐྱང་རེད་ད་དྲི་བ། ཨ་ནི་ཁྱོད་ལོ་ཚད་སྨིན་པའི་སྐབས་ཅི་བྱེད་རྩིས། ཁྱོད་རང་ཆེན་པོ་ཆགས་པའི་སྐབས་ག་རེ་བྱེད་འཆར་གཞི་ཡོད། ཁྱོད་རང་ལོ་ཚད་ན་ཚད་ལོན་པའི་སྐབས་ར། ཨ་ནི་ར་མ་བཏགས་མ་ན་རོ་རྨོ། རྨོ་ལབ་ན་ག་ལབ་རེད། ཞིང་ཁ་རྨོ་བ། ཞིང་ཁ་རྨོ་ལབ་ན་ཧ་གོ་ས་རེད། ད་དཔེར་ན་ང་ཚོ་དང་པོ་པར་རིས་དེ་ལ་ཅིག་ལྟ་ད། པར་རིས་དེ་ལ་བ་ཕྱུགས་གཉིས་འདུག་ར། བ་ཕྱུགས་གཉིས། Cow. བ་ཕྱུགས་གཉིས་ཀྱི་བར་ལ་མར་ཤིང་འདྲ་བོ་ཞིག་བྲིས་ཤག་ཤིང་དེ་གི་མགོ་ལ་ལྕགས་ཤིག་འདུག་ལྕགས་རྩེ་རྣོན་པོ་དེ་ས་ལ་མར་བཙུགས་འདུག་ར། ཨ་ནི་བ་ཕྱུགས་དེ་གི་ལྕགས་དེ་ཡར་འཐེན་འགྲོ་ར། ས་དེ་ཚོ་ཡར་བཀོག་ལེགས་རེད། ས་དེ་ཚོ་ཡར་སློག་ལེགས་ར། དེ་ལ་ག་ལབ་རེད། ང་ཚོ་ཞིང་ཁ་རྨོ་བ། ཞིང་ཁ་རྨོ་བ། ཧ་གོ་སོང་། Plowing ལབ་ར། Plowing ལབ་རེད། Plow, plowing. ཞིང་ཁ་རྨོ། ཨ་ནི་ཞིང་ཁ་རྨོ་ཡིན་ཟེར། ང་ཆེན་པོ་ཆགས་ན། ཨ་ནི་གླང་གོག་དེ་ནས་གི་ཞིང་ཁ་རྨོ་ཡིན་ཟེར། ད་གླང་གོག་གཉིས་འདུག་ར། ཆེན་པོ་གཉིས། དེ་ལ་ག་ལབ་རེད། འདི་སེམས་ཅན་དེ་ལ་མིང་ག་རེ། གླང་གོག་གླང་གོག་ལབ་ར། ཧ་གོ་སོང་། གླང་གོག་གླང་གོག་དེ་ནས་གི་ནི་དེད་པ་ལབ་ན་ག་ལབ་རེད། ཁོ་མི་དེ་གི་ད་གླང་གོག་དེ་ནི་བཞག་བཞག་ན་འགྲོ་རོགས་བྱེད་གི་མ་རེད་ར། ཨ་ནི་མི་དེ་གི་ད་དེ་རྟ་ལྕག་འཁྱེར་འདུག་རྟ་ལྕག་རྟ་ལྕག་འཁྱེར་ནས་གཞུས་ནས་ཨ་ནི་གླང་གོག་དེ་ཉར་འགྲོ་ར། དེ་ལ་ག་ལབ་རེད། དེད་པ། ཧ་གོ་སོང་། ཨ་ནི་འབྲོག་པ་དེ་ཚོ་གཡག་དང་འབྲི་དེ་ཚོ་རི་སྒང་ལ་དེད་པ་ཟེར་ན་ག་ལབ་རེད། ཡར་ཁྲིད་འགྲོ་བ་ར། རི་སྒང་ལ་ཁྲིད་འགྲོ་བ། ཨ་ནི་ཞིང་པས་གླང་གོག་དེད་ནས་ཞིང་ཁ་རྨོ། ཨ་ནི་ཞིང་པ་དེ་ཚོ་གི་གླང་གོག་དེ་ཚོ་བར་ལ་འདི་ལྕགས་དེ་འདྲ་བཞག་ནས་ས་དེ་ཚོ་ཡར་བསྔོགས་ནས་ག་རེ་འདི་བཟོ་གི་རེད་ལབ་རེད། ཞིང་ཁ་ལས་ཀྱི་རེད་ལབ་ར། ཨ་ནི་ང་ཚོ་དེ་ཚོ་ཊེག་ཊར་ཡོད་རེད། ཊེག་ཊར། ཊ་ཊ་ཟེར་གི་ར། ཊ་ཊ་འདྲ་བོ་ལབ་གི་རེད། ཊེག་ཊར་འདྲ་བོ་ལབ་གི་རེད། འདི་འདྲའི་འདྲ་བོ་ཅིག་བསྟན་བཞག་གི་འདུག་ཟེར། མཐོང་སོང་། ད་ལྟ་ཞིང་ཁ་རྨོ་གི་འདུག་ར། ཁོང་ཚོ་ད་ལྟ་ཊེག་ཊར་རྒྱབ་ལོགས་དེ་ལ་འདི་འདུག་ལྕགས་འདྲ་བོ་རྩེ་རྣོ་ཞིག་དེ་ས་ནང་ལ་མར་འཛེགས་ནས་གླང་གོག་མེད་ནས་འདི་གི་འཕྲུལ་ཆས་གི་ཡག་པོ་རྨོ། ཞིང་ཁ་རྨོ་གི་འདུག་ར། ཞིང་ཁ་རྨོ་བ། ཞིང་ཁ་རྨོ་ཟེར་ན་དོག་ཆ་ཧ་གོ་གི་རེད། ད་ལྟ་ཞ་གི་ཞིང་ང་ཞིང་ཁ་ཟེར་ར་མ་ད་མ་ན་རོ་རྨོ། ཞིང་ཁ་རྨོ། Plowing ར། Plowing the field. ཧ་གོ་སོང་། ཨ་ནི་ཞིང་ཁ་རྨོ་ད་ག་འདྲ་དེ་འཕྲུལ་ཆས་རིགས་ཊེག་ཊར་དེ་ཚོ་གི་རྨོ་གི་འདུག་ཨ་ནི་གླང་གོག་དེ་འདྲ་དེ་ནས་སེམས་ཅན་དེ་འདྲ་དེ་གཡག་དང་རྟ་དང་དེ་ཚོ་ཡང་རྨོ་གི་རེད། ཧ་གོ་སོང་། ད་ང་ཚོ་སྒྲུང་དེ་འགྲོ་ཚར་ད་ལོ། སྒྲུང་དེ་ཚོ་འགོ་ཚུགས་སོང་ཆ་ཚང་། ཡ་ད་ང་ཚོ་ནོར་ལས་འགྲོ་གི་ད། ནོར་ལས། ནོར་ལས་ལོ། ཧོམ་ཝོག་ནོར་ལས། ནོར་ལས་དང་པོ་དེ་ཁྱོད་ཚོ་རྗེས་ལ་ཁྱོད་ཚོ་འདི་ཡིག་གཟུགས་ཡག་པོ་བྱས་ནས་བྲིས་ཨ་ལོ། ཡིག་གཟུགས་དེ་ཡག་པོ་གཙང་མ་གཟབ་གཟབ་བྱས་ནས་བྲིས། འདི་དཀའ་ལས་ཆེ་དྲགས་ཡོད་མ་རེད། དེ་རིང་ད་འདི་བདུན་ཕྲག་འདི་གི་ནོར་ལས་ལས་སླ་བོ་རེད་ལོ། བྱ་བ་དང་བྱེད་མཁན་གཉིས་མཐུན་སྦྱོར་བྱས། བྱ་བ་ལབ་ན་ག་ལབ་རེད། ཝོག་ར། སློབ་སྦྱོང་བྱེད་པ། རྩེད་མོ་རྩེད་པ་ར། ཁ་ལག་ཟ་བ། དེ་ཚོ་ཚང་མ་ག་རེ། ལས་ཀ་ལས་པ་ར། ཨ་ནི་ཁ་ལག་ཟ་མཁན་དེ་སུ་རེད་ཤག་སྐལ་བཟང་ཉི་མ་རེད་ཤག་བསྟན་འཛིན་བདེ་ཆེན་རེད་ཤག་བསྟན་འཛིན་གཡུ་སྒྲོན་རེད་ཤག་དེ་འདྲ་བྱས་ནས་མིང་གི་མིང་འབོད་ཀྱི་ར། ཌུ་ཝར། ལས་ཀ་ལས་མཁན་དེ་ར། ད་ག་རང་དེ་ང་ཚོ་ཟེར་ཡིན་ད། བྱ་བ་ལབ་ན་ལས་ཀ། བྱེད་མཁན་ལབ་ན་ཌུ་ཝར་ར། ལས་ཀ་ལས་མཁན་དེ། ཁ་ལག་ཟ་གི་འདུག་ཟ་མཁན་སུ་རེད་ཤག་ཨོ་བསྟན་འཛིན་ངག་དབང་གཡུ་སྒྲོན་རེད་ཤག་དེ་འདྲ་ལབ་ཡོད་ར་ང་ཚོ། སློབ་སྦྱོང་བྱེད་རེད་ཤག་བྱེད་མཁན་དེ་སུ་རེད་ཤག་བསྟན་འཛིན་འཇིགས་མེད་རེད་ཤག་དང་པོ་དེ་ཁོང་ཚོ་ང་ཚོ་དཔེ་ཞིག་བསྟན་ཤག་ད་ང་ཚོ་དཔེ་དེ་གཅིག་པོ་འགྲོ་ཡི་ད་ལོ། གཞན་པ་དེ་ཚོ་ཁྱོད་ཚོ་བྱེད་ཡ་རེད་ད། ཕར་ཚིག་ཏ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 ག་བཟོ་ཡ་རེད། འབྲོག་པ། འབྲོག་པ་ག་རེ་བྱེད་ཀྱི་རེད། ཞིང་ཁ་རྨོ་གི་རེད་འབྲོག་པས། རྨོ་གི་མ་རེད་ར། མ་རེད། འབྲོག་པས་སྨན་དཔྱད་བྱེད་ཀྱི་རེད་བྱེད་ཀྱི་མ་རེད། འབྲོག་པས་སློབ་ཁྲིད་བྱེད་ཀྱི་རེད་བྱེད་ཀྱི་མ་རེད། འབྲོག་པས་བརྟག་དཔྱད་བྱེད་ཀྱི་རེད་བྱེད་ཀྱི་མ་རེད། འབྲོག་པས་སློབ་སྦྱོང་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཨ་ནི་འབྲོག་པ་ག་རེ་བྱེད་ཀྱི་རེད། མཛོ་འགྲོ་གི་རེད། གཡག་དང་འབྲི་དེ་ཚོ་འཚོ་ག་འགྲོ་གི་ར། ཧ་གོ་སོང་། དེ་འདྲ་འདྲ་བོ་བྱས་ད་ཁྱོད་ཚོ་འདི་བྲིས་ཡ་རེད་ད། སློབ་ཕྲུག་ག་རེ་བྱེད་ཀྱི་རེད། དགེ་རྒན་ག་རེ་བྱེད་ཀྱི་རེད། ཚན་རིག་པས་ག་རེ་བྱེད་ཀྱི་རེད། སྨན་པ་ག་རེ་བྱེད་ཀྱི་རེད། ཞིང་པས་ག་རེ་བྱེད་ཀྱི་རེད། དང་པོ་དེ་ང་ཚོ་དཔེ་བསྟན་བཞག་འདུག་འབྲོག་པ་མཛོ་འགྲོ་གི་རེད། གཡག་དང་འབྲི་དེ་འདྲ་འཚོ་ག་འགྲོ་གི་ར། ཧ་གོ་སོང་། ད་དེ་ཁྱོད་ཚོ་རྗེས་བྲིས་ཡ་རེད་ད་ལོ། ནོར་ལེ་རེད་ད། ཡ་ད་གཉིས་པ་དེ་འགྲོ་ཡི་ད། གཉིས་པ། འབྲེལ་ཡོད་གཞན་ཚིག་གྲུབ་ལྔ་བཟོས་ལབ་འདུག་ད་ཁྱོད་ཚོ་གི་འདི་ལ་མི་ལ་ག་རེ་ལས་ཀ་དེ་ཚོ་སྤྲད་བཞག་ཡ་རེད། སློབ་སྦྱོང་བྱས་པ་ལས་ཀ་རེད་ར། སློབ་ཁྲིད་བྱས་པ་ཊིཆ་ལས་ཀ་རེད། བརྟག་དཔྱད་བྱས་པ་ཨེགས་པེ་རི་མེན་ཊི་ལབ་ར། བརྟག་དཔྱད་བྱས་པ། ཨ་ནི་ཞིང་ལས་ཞིང་ཁ་ལས་པ། ཨ་ནི་ཕྱུགས་ལས་གཡག་དང་འབྲི་དེ་ཚོ་འཚོ་ནས་ལས་ཀ་ལས་དེ་ལ་ཕྱུགས་ལས་ལབ་རེད་ད། ཧ་གོ་སོང་། དེ་ལབ་རེད། ཨ་ནི་ཞིང་མཁན་ལབ་ན་ལས་ཀ་བྱེད་མཁན་དེ་ཌོ་བར་སི་མི་དེ་སི་རེད་གི་བཏགས་ཡ་དེ་ར། ཨ་ནི་འདི་ཚོ་མི་རེད། འབྲོག་པ་མི་རེད། ཚན་རིག་པ་མི་རེད། སློབ་མ་མི་རེད། ཞིང་པ་མི་རེད། དགེ་རྒན་མི་རེད་ར། ཚང་མ་མི་རེད། ད་དེ་བར་ང་ཚོ་ཚིག་གྲུབ་བཟོ་ཡ་རེད་ད། དང་པོ་དེ་ངས་ལབ་ཡིན་ད། དེ་གཞན་པ་དེ་ཚོ་ཁྱོད་ཚོ་བྲིས་ཡ་རེད་ད་ལོ་རྗེས་ལ། སློབ་སྦྱོང་བྱེད་མཁན་ནི་སུ་རེད། འབྲོག་པ་རེད། མ་རེད། ཚན་རིག་པ་རེད། མ་རེད་མ་རེད། ཞིང་པ་རེད། མ་རེད། ཨ་ནི་དགེ་རྒན། མ་ར། སློབ་མ་ར་སློབ་མ། སློབ་སྦྱོང་བྱེད་མཁན་ནི་སློབ་མ་རེད། ཧ་གོ་སོང་། ཚིག་གྲུབ་བཟོ་ད་ཧ་གོ་སོང་། ད་ཡན་ཆད་གཉིས་པ་དེ་འགྲོ་ཡི་ད། སློབ་ཁྲིད་བྱེད་མཁན་ནི་སློབ་ཁྲིད་བྱེད་མཁན་སུ་རེད། རྒན་ལགས། དགེ་རྒན་ར། ཨང་ལ་ད། ཨང་ལ་ད། རེད་ང་རེད། རྒན་ལགས་ར། བསྟན་འཛིན་འཆི་མེད། བསྟན་འཛིན་འཆི་མེད་ག་རེ་ལབ་ཡིན། མ་རེད། ད་ལྟ་སྐད་ཆ་ཚིག་ས་ནི་རྒན་ལགས་ར། ཨ་ལེ་ཨོ་དེ་ལ་ཡིན་པས། སློབ་ཁྲིད་བྱེད་མཁན་ནི་དགེ་རྒན་རེད་ར། ཧ་གོ་སོང་། མཐའ་མ་དེ་ད་ཁྱོད་ཚོ་དེ་འདྲས་བཟོ་ཤེས་ས་ར། གཞན་པ་དེ་ཚོ་ཁྱོད་ཚོ་བཟོ་ཡ་རེད་ད། ཕྱུགས་ལས་ཟེར་ཡ་དེ་ཏོག་ཙམ་མ་འདྲ་ཡོད་རེད་ཤག་ཕྱུགས་ལས་ཟེར་ན་ག་ལབ་རེད། གཡག་དང་འབྲི་དེ་འདྲས་འཚོ་ནས་ཨ་ནི་དེ་ཚོ་ས་ནས་འོ་མ་དང་མར་དེ་ཚོ་ཚུར་ལེན་ནས་ལས་ཀ་བཟོ་ནས་དེ་འདྲས་བྱེད་རེད། དེ་ལ་ག་ལབ་རེད། དེ་ག་ལས་ཀ་དེ་ལ་ག་ལབ་རེད། ཕྱུགས་ལས་ལབ་རེད། ཨ་ནི་ཞིང་ཁ་ནང་ལ་ཞིང་ཁ་བཏབ། ཨ་ནི་སྲན་མ་གྲོ་འབྲས་ནས་ལེན་མཁན་དེ་ཚོ་ག་ལབ་རེད། ཞིང་ལས་ལབ་ར། ཕྱུགས་ལས་དང་ཞིང་ལས། ཡང་མིན་ན་འདི་ལ་འབྲོག་ལས་ལབ་ན་འགྲིག་ར། ཨོ་བར་དུ་འགྲོ་ན་འབྲོག་གི་འབྲོག་འབྲོག་ལས། འབྲོག་ལབ་ན་ཧ་གོ་ས་ར། འབྲོག་པ། ད་ནོ་མེཌ་ལབ་ར། འབྲོག་པ་གི་ལས་ཀ་ལས་དེ་ལ་འབྲོག་ལས། ཞིང་ཁ་གི་ལས་ཀ་ལས་དེ་ལ་འབྲོག་ལས། ཡང་དེ་མ་ཡིན་པ་ལ་ག་ལབ་རེད། ཕ་ཡི་ཏོ་ཤ་ཤ་ཤི་ག་ས་ཕྱུགས་ལ་ས་ལས་ཕྱུགས་ལས། ཧ་གོ་སོང་། ཡ་ཡ། ཨ་ནི་ད་འདི་ནང་གཅིག་དེ་རེད། ཁ་སང་ང་ཚོ་བསླབ་ཚར་རེད། ཚིག་གྲུབ་བཟོ་ཡ་དེ་རེད། སློབ་ཕྲུག་ལབ་ན། སི་ཊུ་ཌེན་ཊི་ར། ཡི་གེ་སྦྱང་མཁན་སྤུ་གུ་དེ་ཚོ། སློབ་གྲྭ་ནང་སླེབས་བསྡད་མཁན་སྤུ་གུ་དེ་ཚོ་ལ་སི་ཊུ་ཌེན་ཊི་ཟེར་ར། སློབ་ཕྲུག་ནར་སོན་པ་ལབ་ན་ཆེན་པོ་ཆགས་པ། grown up ར། ཧ་གོ་སོང་། ནར་སོན་པ་ཆེན་པོ་ཆགས་པ། དེ་ཚོ་ཚིག་མང་པོ་འགྲོ་ས་སྒང་ལ། ཚན་རིག་པ་ཟེར་ན་སའེན་ཊིསི་ཊི་ར། ཨ་ནི་མཁས་ཅན། མཁས་ཅན་ཟེར་ན་མཁས་པ་ལབ་ཡོད་རེད། མཁས་པ། ཧ་གོ་སོང་། དཔེར་ན། ཁོ་ཁ་ལག་བཟོ་ཡ་དཔེ་མཁས་པ་ཡོད་རེད་ལབ་ཀྱི་རེད། ཁ་ལག་དཔེ་ཡག་པོ་བཟོ་གི་རེད། བྲོ་བ་ཆེན་པོ་ཁ་ལག་བཟོ་ཡ་མཁས་པ་ཡོད་རེད། ཨོ་ཁོ་རི་མོ་མཁས་པ་རེད་ཟེར། རི་མོ་དཔེ་ཡག་པོ་བྲིས་ཀྱི་རེད་ཟེར་ར། ཧ་གོ་སོང་། ཁོ་ལྟད་མོ་གཞས་འཁྲབ་ཡ་དཔེ་མཁས་པ་ཡོད་ཟེར། གཞས་འཁྲབ་ཡ་སྐད་གྲགས་ཆོད་པོ་རེད་ཟེར་ར། He is very popular to dance. ཁོ་ཕུཊ་བོལ་རྩེད་མཁན་དཔེ་སྐད་གྲགས་ཆོད་པོ་རེད་ཟེར། མཁས་པ་རེད་ཟེར། ཕུཊ་བོལ་རྩེད་གི་ན། དཔེར་ན་སུ་རེད། མེ་སི། ཁྲི་སི་རོ་ནལ་ཌོ་དེ་འདྲ་ཡོད་རེད། ཨོ་དེ་རེད། མཁས་པ་ཟེར་ན་ཧ་གོ་སོང་། ཨོ་ཁོ་བོད་ཡིག་དཔེ་ཡག་པོ་ཤེས། ཁོ་བོད་ཡིག་མཁས་པ་རེད། ཁོ་དབྱིན་ཇི་ཡག་པོ་རེད། དབྱིན་ཇི་མཁས་པ་རེད་ཟེར། དེ་ནས་མཁས་པ་ལབ་ན་ཧ་གོ་སོང་། སོ་སོ་ག་རེ་ཡིན་ན་གཅིག་མགོ་ལ་ཡག་པོ་ཅིག་ཤེས་ཀྱི་ཡོད་ན། དེ་ལ་མཁས་པ་ཟེར་ར། བརྟག་དཔྱད་བྱེད་པ་ལབ་ན། ནེ་བི་གེ་ཤན། ཨེགས་པེ་རི་མེན་ཊི། ཨེག་ཛ་མིན་ལབ་ར། ང་ཚོ་བརྟག་དཔྱད་བྱེད་པ། ང་ན་གི་འདུག་སྨན་པ་སར་བརྟག་དཔྱད་བཟོ་རོགས་ཡིན་ལབ་ཀྱི་རེད། ག་རེ་ན་ཡིན་མེད། དེ་འདྲས་ལབ་ཀྱི་རེད། ཨ་ནི་ཚན་རིག་པ་དེ་གི་བརྟག་དཔྱད་མང་པོ་བྱེད་ཀྱི་འདུག་ཚན་རིག་པ་དེ་གི་ཅ་ལག་གསར་པ་བཟོ་ཡ་ལ་བརྟག་དཔྱད་མང་པོ་བཟོ་དགོས་འདུག་ར། རྫས་འདྲ་མི་འདྲ་ཕར་ཚུར་སྤྲོད་སྤྲོད་བཏང་ནས། དེ་རེད། ཨ་ནི་འཕྲུལ་ཆས་ལབ་ན་ཊེག་ནོ་ལོ་ཇི། དཔེར་ན་ཁྱེད་རང་འདྲ་ད་ལྟ། ཁ་པར་འདུག་ར། ཁ་པར་མོ་བེལ་ཕོན། ཨ་ནི་ཤག་ནང་ལ་ཊེ་ལི་བི་ཤན་ཡོད་རེད། ཨ་ནི་ལེབ་ཊོབ་ཡོད་རེད། ཊེབ་ལེཊ་ཡོད། ཨ་ནི་ཆེན་པོ་ཆེན་པོ་རྒྱ་མཚོ་ནང་ལ་གྲུ་གཟིངས་ཆེན་པོ་དེ་འདྲ་འདུག་བས། བིག་ཤིབ། གྲུ་གཟིངས་ཆེན་པོ་དེ་འདྲ་འདུག་ཨ་ནི་གནམ་ལ་གནམ་གྲུ་རུ་གནམ་གྲུ་འདུག་ར། ཨེ་རོ་པ་ལེན། དེ་ཚོ་ཚང་མ་ལ་ག་ལབ་རེད། འཕྲུལ་ཆས་ཊེག་ནོ་ལོ་ཇི་ར། ཨ་ནི་ཁྱོད་ཚོ་དེ་ཝ་ཤིང་མེ་ཤིན་ཡོད་རེད། ཧྥི་རིཇ་དྲོད་རླངས་ཡོད་རེད། ཨོ་ཝིན་ཡོད་རེད། ལ་ད། Mister, this, Mister, this. བསྟན་འཛིན་ཆོས་གྲགས་ག་ལ་ཡིན། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། དེ་དེ་ཡང་གཉིས་པ། གཉིས་པ་ཐོ་ཡོད། ཨ་ནི་ཨིན་དེ་སྔོན་པོ་དེ། སློབ་སྦྱོང་བྱེད་མཁན་ནི་སློབ་མ་རེད་ལབ་འགྲིག་གི་རེད། ཧ་གོ་མ་སོང་བསྟན་འཛིན་ཆོས་རབ། ཨོ་ཨ་ནི་དེ་བྲིས་ཡ་རེད། བྲིས་ཡ་རེད་ད། འདི་ཁྱོད་ཚོ་ཏག་ཏག་ཆོས་རབ་ཁྱོད་རང་གི་ཏག་ཏག་བྲིས་ཡ་རེད་ད། ད་ལྟ་ཁོ་ཚོ་ག་རེ་བྱེད་ཡ་མི་ཚང་མ་དཀྲུག་བཞག་འདུག་ར། ཁྱོད་རང་ཏག་ཏག་བྲིས་ཡ་རེད། སློབ་སྦྱོང་བྱེད་མཁན་ནི་སློབ་མ་རེད། སློབ་ཁྲིད་བྱེད་མཁན་ནི་དགེ་རྒན་རེད། ཁྱོད་རང་དེ་འདྲས་བྲིས་ཡ་རེད། ཁོ་ཚོ་ཡ་མི་ཚང་མ་དཀྲུག་བཞག་འདུག་ཨ། ད་འདི་ཚང་མ་དཀྲུག་བཞག་འདུག་ར། ཨ་ནི་གླང་གོག་ལབ་ན་ག་ལབ་རེད། ཨོག་སི་ར། ད་འདི་སེམས་ཅན་འདི་ལ་ག་ལབ་རེད། གླང་གོག་ཟེར་གི་ར། དེ་རེད། ཨ་ནི་ལག་རྩལ་ལབ་ན་ག་ལབ་རེད། སི་ཀིལ། ཡང་མིན་ན་ཊེ་ལེན་ཊི་ར། ཁོ་གཞས་དཔེ་ཡན་ཁྲ་ཡག་པོ་ཡོད་རེད། ཊེ་ལེན་ཊི་དཔེ་ཡག་པོ་ཡོད་རེད་ལབ་གི་ར། ཨ་ནི་ད་ལྟ་ང་ཚོ་ལག་རྩལ་ལབ་ན་འདི་ཡིན་པ་ཆ་ཞོག་ཁོ་ཁ་ལག་བཟོ་ཡ་ལག་རྩལ་དཔེ་ཡག་པོ་ཡོད་ལབ་གི་རེད། ཁ་ལག་དཔེ་ཞིམ་པོ་བཟོ་གི་རེད། ཁ་ལག་བྲོ་བ་ཆེན་པོ་བཟོ་གི་རེད་ཟེར་ར། ཨ་ནི་ཁོ་ལག་རྩལ་དཔེ་ཡག་པོ་ཡོད་རེད། ཁྱི་གི་འདི་འདྲས་བཟོ་རེད། རི་མོ་དཔེ་ཡག་པོ་བྲིས་གི་རེད་ཟེར་ར། ཁོ་རི་མོ་བྲིས་ཡ་ལག་རྩལ་དཔེ་ཡག་པོ་ཡོད་རེད། ལག་རྩལ་ལབ་ན་གོ་སོང་། སི་ཀིལ། ཡང་མིན་ན་ཊེ་ལེན་ཊི་ར། ལག་རྩལ་ལབ་ན། ལག་པ་གི་ལས་ཀ་དཔེ་ཡག་པོ་དེ་འདྲས་ལས། དཔེར་ན་ང་ཚོ་ཁར་ཕེན་ཊར་ཡོད་རེད། ཤིང་བཟོ། ང་ཚོ་དེབ་བརྩི་ས་གི་ག་རེ་ཤེལ་ཕ་དེ་འདྲ་ཡོད་ར། དེ་རེད། ཅོག་ཙེ་རེད། ཨ་ནི་ང་ཚོ་ཉལ་ཁྲི་རེད། ཚང་མ་ག་རེ་བཟོ་གི་རེད། ཤིང་གི་བཟོ་གི་རེད། དེ་ཚོ་ལག་རྩལ་ཡག་པོ་ཡོད་ན་བཟོ་ཤེས་གི་རེད། ལག་རྩལ་ཡག་པོ་མེད་ན་བཟོ་ཤེས་གི་མ་རེད། ཧ་གོ་སོང་། དེ་ལ་ལག་རྩལ་ཟེར། ཨ་ནི་དེ་ཚོ་ཁྱོད་ཚོ་ཚིག་གྲུབ་བཟོ་ཡ་རེད། ཚིག་གྲུབ་ཆུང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 ་། ཁྱོད་ཚོ་སང་ཉིན་ནོར་ལས་འདི་བྲིས་ཡ་རེད། ད་གཅིག་གཉིས་གསུམ་འདུག་ར། འདི་ཚོ་ཡིག་གཟུགས་ཡག་པོ་བྱས་ནས་བྲིས་ཤོག་རོ། ཡིག་གཟུགས། ཨོ་ཁེ། ཨ་ནི་འདི་ང་ཚོ་ད་ལྟ་བཟོ་བཞག་ཡིན་ད་ལོ། དྲི་བ་དྲིས་ལན་རེད་འདུག་ར། དྲི་བ་དྲིས་ལན་ང་ཚོ་མི་གཅིག་གཅིག་དྲི་ཡིན་ད། ལོ་ལོ། ཡ་ཡ། བཞི་པ། དྲི་བ་རྣམས་ལ་ལན་ཐུང་ངུ་རེ་བྲིས། ལན་ཆུང་ཆུང་རེ་བྲིས་ཡ་རེད། དང་པོ་དེ་བསྟན་འཛིན་བདེ་ཆེན་ཡིན་ད། དྲི་བ་དང་པོ་དེ་ལོ། དང་པོ་དེ། ལ་ལུང་གང་སར་རྫི་བོ་འགྲོ་མཁན་དེ་སུ་རེད། ལ་ཟེར་ན་རི། ཧིལ་སི་ར། མའུན་ཊེན། དེ་ལ་ལ་ཟེར། ལུང་པ་ཟེར་ན་ཝེ་ལི། རི་གཉིས་ཀྱི་བར་གི་ས་ཆ་སྟོང་པ་དེ་ལ་ག་ལབ་རེད། ང་ཚོ་ཝེ་ལི་ཟེར་གི་ར། ཨོ་དེ་ལ་ལུང་པ་ཟེར་རེད། ཨ་ནི་རི་དང་ལུང་པ་དང་ས་ཆ་གང་ས་ག་ལ་གཡག་དང་འབྲི་དེ་ཚོ་འཚོ་ནས་འགྲོ་བསྡད་མཁན་རྫི་བོ་དེ་སུ་རེད། བསྟན་འཛིན་བདེ་ཆེན་སུ་རེད། ག་ཆུ་ང་སུ་དེ། ལ་ཟེར་ན་འདིར་རི་རི་རི། ཧ་གོ་སོང་། ཧིལ་སི། ཧིལ་ལབ་ན་ཧ་གོ་ས་རེད། དེ་སོང་། མའུན་ཊེན། ཨ་ནི་ལུང་པ་ལབ་ན་ཝེ་ལི། རི་གཉིས་ཀྱི་བར་གི་ས་ཆ་སྟོང་པ་དེ་ལ་ག་ལབ་རེད། ང་ཚོ་ཝེ་ལི་ལབ་གི་ར། དེ་ལ་ལུང་པ། ཨ་ནི་རི་དང་ལུང་པ་ས་ཆ་ག་ས་ག་ལ་གཡག་དང་འབྲི་འཚོ་ནས་འགྲོ་བསྡད་མཁན་རྫི་བོ་ཞིག་འདུག་ར། རྫི་བོ་ལབ་ན་ཧ་གོ་སོང་ཨ། དེ་མི་དེ་སུ་རེད་ལ། མིང་། མིང་དེ་ཧ་གོ་མ་རེད་ང་། ང་ཧ་ད་ང་ཚོ་གང་ལ་འགྲོ་ཚར་ད། འབྲོག་པ་མ་རེད། ར། འབྲོག་པ་རེད་ད་ལོ། ལ་ལུང་གང་སར་རྫི་བོ་འགྲོ་མཁན་དེ་སུ་ཡིན་ནོ་ཟེར། ལ་དང་ལུང་པ་ལ། ད་ས་ཆ་གང་ས་ག་ལ་གཡག་དང་འབྲི་དང་དེ་ཚོ་རི་མགོ་འཚོ་འགྲོ་དེ་ཡིན་དེ་སུ་རེད་ཟེར། འབྲོག་པ་རེད་ར། འབྲོག་པ་རེད་ད། ཨ་ནི་གཉིས་པ་དེ་བསྟན་འཛིན་གཡུ་སྒྲོན་ཡིན་ད། བསྟན་འཛིན་གཡུ་སྒྲོན། རྫས་འགྱུར་ལ་བརྟག་དཔྱད་བྱེད་མཁན་དེ་སུ་ཡིན་ནས་ཟེར། རྫས་ཁེ་མི་ཀལ་འདྲ་མི་འདྲ་ཕར་ཚུར་གཉིས་མཉམ་དུ་སྤྲད་ནས་སྤྲད་སྤྲད་བཏང་ནས་རི་ཨེག་ཤན་བཟོ་ནས་བརྟག་དཔྱད་བཟོ་དེ་གཉིས་དེ་སུ་རེད་ཟེར། ཚན་རིག་པ། ད་རང་དཔེ་ཡག་པོ་ཚན་རིག་པ་བྱས། ཨ་ནི་དེ་རྗེས་ལ་བསྟན་འཛིན་ཆོས་གྲགས་ཡིན་ད། ཉིན་ལྟར་སློབ་སྦྱོང་བྱེད་མཁན་དེ་སུ་ཡིན། ཉི་མ་རྟག་པར་བཞིན་སློབ་སྦྱོང་བྱེད་མཁན་དེ་སུ་རེད། བསྟན་འཛིན་ཆོས་གྲགས་སུ་རེད། ཨོ། རྒན་ལགས། ཉིན་ལྟར་སློབ་སྦྱོང་བྱེད་མཁན། སློབ་ཁྲིད་མ་རེད་ད། སློབ་སྦྱོང་སློབ་སྦྱོང་། To study. སློབ་སྦྱོང་བྱེད་མཁན་དེ་སུ་རེད། སློབ་ཕྲུག་ར། སློབ་ཕྲུག། སི་ཊུ་ཌེན་ཊི། སློབ་ཕྲུག་དེ་ཚོ་རྟག་པར་ཉི་མ་རྟག་པར་སློབ་སྦྱོང་བྱེད་ཀྱི་ར། འོ་ཡ། ཨ་ནི་དྲི་བ་བཞི་པ་དེ་ཡིན་ད། ཡ། དྲི་བ་བཞི་པ་དེ་བསྟན་འཛིན་དགའ་ལྡན་ཡིན་ད། བསྟན་འཛིན་དགའ་ལྡན། ནད་པར་སྨན་བཅོས་བྱེད་མཁན་དེ་སུ་རེད། ནད་པར་སྨན་བཅོས་བྱེད་མཁན། སྨན་པ། ད་རང་དཔེ་ཡག་པོ་སྨན་པར་བྱས། ཨ་ནི་ངག་དབང་གཡུ་སྒྲོན། ངག་དབང་གཡུ་སྒྲོན་ཡིན་ད། ས་ཞིང་འདེབས་ལས་བྱེད་མཁན་དེ་སུ་ཡིན་ནོ། ཨ་ནི་ཞིང་ཁ་དེ་ཚོ་ཡར་ཕ་ལོ་ཝིང་ལབ་ར། ཞིང་ཁ་རྨོ། ཨ་ནི་ས་བོན་དེ་ཚོ་མར་སོ་ཝིང་བྱས་ནས་བཏབ་དེ་ཞིང་ཁ་ལས་ཀ་ལས་མཁན་དེ་སུ་རེད། སུ་རེད། ཕར་མར། ཕར་མར་བོད་སྐད་ནང་ག་འདྲ་ལབ་ཡིན། ཞིང་པ། ཞིང་པ། ཞ་གི་གུ་ཞི་ང་ཞིང་པ། ཞིང་པ་ར། ད་ད་ག་རང་འདི་ད། བསྟན་འཛིན་བསོད་སྒྲོན། བསོད་སྒྲོན་ཡིན་ད། ཉིན་ལྟར་འཛིན་གྲྭའི་ནང་སློབ་ཁྲིད་གནང་མཁན་དེ་སུ་རེད། ཉིན་རྟག་པར་འཛིན་གྲྭ་ནང་ལ་སློབ་ཁྲིད་ཡི་གེ་བསླབ་བསྡད་མཁན་དེ་སུ་རེད། དགེ་རྒན། ད་ག་རང་དཔེ་ཡག་པོ། ཨ་ནི་དེ་རྗེས་ལ་བསྟན་འཛིན་ནོར་བུ་ཡིན་ད། དྲི་བ་རྣམས་ལ་ངག་ཐོག་ནས་ལན་ཐུང་ངུ་རེ་བྲིས་ལབ་ཀྱི་འདུག་ར། ཨ་ནི་དྲི་བ་ཆུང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 ་ལན་རྒྱག་ཡ་རེད་ད། རང་ཉིད་སློབ་མ་ཞིག་ཡིན་ན། If you are students ར། ལས་ཀ་གཙོ་བོ་གང་བྱེད་དགོས། What's your most important to have to do? ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད། སློབ་མ་ཞིག་ཡིན་ན། བསྟན་འཛིན་ནོར་བུ་ག་རེ་རེད། ཁྱེད་རང་སློབ་སྦྱོང་བྱེད། ད་རང་སློབ་སྦྱོང་ཡག་པོ་བྱེད་དགོས་དེ་ར། ཕ་མའི་ཁ་ལ་ཉན། དགེ་རྒན་ཁ་ལ་ཉན། སློབ་སྦྱོང་ཡག་པོ་བྱེད་དགོས་དེ་ར། ཨ་རང་དཔེ་ཡག་པོ། བསྟན་འཛིན་འཇིགས་མེད་ཡིན་ད། དྲི་བ་གཉིས་པ་དེ། རང་ཉིད་དགེ་རྒན་ཞིག་ཡིན་ན་ལས་ཀ་གཙོ་བོ་གང་དང་གང་བྱེད་དགོས་སམ། If you are teachers, what's your most important to have to do? ར། ཁྱོད་རང་དགེ་རྒན་ཡིན་ན་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད། བསྟན་འཛིན་འཇིགས་མེད། ཕྲུ་གུ་ལ་ཡི་གེ་བསླབ་དགོས་རེད། ད་ག་རང་དཔེ་ཡག་པོ། ཕྲུ་གུ་ལ་ཡི་གེ་ཡག་པོ་བསླབ་དགོས་རེད། ད་ག་རང་། ཨ་ནི་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་མཚོ་མོ། ལ། རང་ཉིད་ཚན་རིག་པ་ཞིག་ཡིན་ན། ཁྱོད་རང་ཚན་རིག་པ་ཞིག་ཡིན་ན་ཟེར་ར། ཚན་རིག་པ། ལས་ཀ་གཙོ་བོ་གང་དང་གང་བྱེད་དགོས་སམ། ཚན་རིག་པ་ཡིན་ན་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད། རྫས་འགྱུར་བརྟག་དཔྱད་བཟོས་ནས་ཅ་ལག་གསར་པ་དེ་འདྲ་བཟོ་དགོས་ར། ཧ་གོ་སོང་། དཔེར་ན་མི་ཚང་མ་ལ་གོས་ལོག་གཅིག་པ་གཅིག་རྐྱང་། ང་ཚོ་སྟོད་ཐུང་གཅིག་པ་གཅིག་རྐྱང་བཟོས་ན་འགྲིག་གི་མ་རེད། སྟོད་ཐུང་རིགས་འདྲ་མི་འདྲ་མང་པོ་བཟོ་དགོས་རེད། ཧ་གོ་སོང་། དཔེར་ན་ང་ཚོ་མོ་ཊ་ཀར་འདུག་བ། ཀར། ཀར་ཚང་མ་གཅིག་པ་བཟོས་ན་མི་ཚང་མ་དགའ་བོ་བྱེད་གི་མ་རེད། ཀར་རྫིག་པོ་དང་འདྲ་མི་འདྲ་བཟོ་དགོས་ར། ཀར་གསར་པ་གསར་པ་གསར་པ་ཐེངས་གསར་པ་གསར་པ་དེ་འདྲ་ཨབ་ཌེཊ་བཏང་ནས་གསར་པ་གསར་པ་བཟོ་ཡ་དེ་ག་རེ་ཚན་རིག་པ་དེ་ཚོ་ལས་འགན་ར། དེ་ཚན་རིག་པ་གི་ལས་འགན་རེད། བརྟག་དཔྱད་བཟོས་ནས་ཅ་ལག་གསར་པ་བཟོ་ཡ་དེ། ཨ་ནི་དེ་རྗེས་ལ། བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། ཡ་ཡ། དེ་སྐལ་བཟང་ཉི་མ། སྐལ་བཟང་ཉི་མ་ཡིན་ད། རང་ཉིད་སྨན་པ་ཞིག་ཡིན་ན། ཁྱོད་རང་སྨན་པ་ཡིན་ན་ཟེར། ཌོག་ཊར་ར། ཨ་ནི་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད་ཟེར། སྨན་པ་ཞིག་ཡིན་ན། མི་མང་པོ་རོགས་པ་བྱེད། མི་ནད་པ་དེ་ཚོ་ལ་སྨན་བཅོས་བྱས་ནས་ལྟ་རྟོག་ཡག་པོ་བྱེད་དགོས་རེད་ཟེར་ར། སེམས་པ་བཟང་པོའི་ངང་ནས། ཡ་ཡ། ཨ་ནི་བསྟན་འཛིན་ཆོས་རབ། བསྟན་འཛིན་ཆོས་རབ་གོ་གི་འདུག་ག་རེ། གོ་གི་འདུག་གོ་གི་འདུག་ཨ་ཡ། བསྟན་འཛིན་ཕན་ཐོགས་ལན་རྒྱག་ཟེར་ར། ཨ་ནི་བསྟན་འཛིན་ཕན་ཐོགས། ཡ་ཡ། བསྟན་འཛིན་ཕན་ཐོགས། ཕན་ཐོགས་བསྟན་འཛིན་རེད་དོ། ཕན་ཐོགས་བསྟན་འཛིན། ཕན་ཐོགས་བསྟན་འཛིན་གོ་གི་འདུག་གོ་གི་འདུག་ཡ་ཡ། ཁྱེད་རང་རེད་ད། ཁྱེད་རང་ལན་རྒྱག་རེད་ད། རང་ཉིད་འབྲོག་པ་ཞིག་ཡིན་ན། ཁྱེད་རང་ནོ་མེཌ་ཡིན་ན། If you are nomad. དེ་ནི་ཁྱེད་རང་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད། ཁྱེད་རང་འབྲོག་པ་ཡིན་ན། ཕན་ཐོགས་བསྟན་འཛིན། ཕན་ཐོགས་བསྟན་འཛིན། གོ་གི་འདུག་ང་གོ་མེད། ཨོ་ཁེ། ག་ཡོད་མ་རེད། འབྲོག་པ་ཡིན་ན་གཡག་དང་འབྲི་དེ་ཚོ་འཚོ་ནས་མར་དང་འོ་མ་དེ་ཚོ་ལེན་ནས་ལས་ཀ་བྱེད་ཡ་ར། ནོ་མེཌ་ཡིན་ན། ཡ་ཡ་ཡ།